ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་ངེད་ཀྱི་བརྙན་ཐུང་འདི་ད་ཅེས་ཅིག་ང་རང་གི་བསམ་ཚུལ་རོ་ཅིག་བཤད་དགོས་དྲན་སོང་། ད་ག་ནང་བཞིན་རྒྱབ་སྐྱོར་གྱི་རྣམ་པ་རང་ཡིན་རུང་། རྒྱབ་སྐྱོར་གྱི་མཚོན་བྱེད་རང་ཆེད་དུ་བཟོ་གི་ཡོད། ཨ་ནི་ངའི་བརྙན་ཐུང་ལྟ་བྱས་ཨ་ནི། མི་རེ་ཟུང་ཞིག་གི་བསམ་བློ་བཏང་ཕྱོགས་འདི་ཏོག་ཙམ་འགྱུར་བ་ཐེབས་ན། ཨ་ནི་ཡག་པོ་ཡོང་ས་རེད་དྲན་བྱས་ཨ་ནི་ངེད་ཀྱི་བརྙན་ཐུང་འདི་བཟོས་པ་ཡིན་རུང་། ཨ་ནི་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་དེ་ག་རེ་འདྲ་ཡིན་ལབ་ན་ར། ཁ་སང་དགོང་མོ་ང་ལ་དེ། ངེད་ཀྱི་ཚོགས་ཞུགས་པ་ཅིག་རེད་ད། བུ་མོ་ཞིག་འདུག་མོ་རང་གིས་ང་ལ་མེ་སེ་ཇི་སླེབས་སོང་ར། མེ་སེ་ཇི་རིང་པོ་ཅིག་བྲིས་ཤག་ཨ་ནི་ཅོ་ཅོ་ང་ཁྱེད་རང་གི་བརྙན་ཐུང་སྔོན་མ་ནས་ལྟ་གི་ཡོད། ཁྱེད་རང་དྲང་པོ་མ་ཆགས་དུས་ར། སྤྱི་ཚོགས་ནང་དྲང་པོ་མ་ཆགས་དུས་ཨ་ནི་ཁྱེད་རང་ད། བརྙན་ཐུང་བཟོ་མཁན་ལབ་དགོས་རེད། རྒྱབ་སྐྱོར་བྱེད་མཁན་འགྲོ། ཐེངས་མ་དང་པོ་འགྲོ་ག་དུས་ནས་ཁྱོད་རང་ཆག་སྒོ་རེད་ལབ་འགྲོ། ཨ་ནི་ད་ལན་འདི་ལ་ད་ཁྱོད་རང་གིས་རྒྱབ་སྐྱོར་བྱེད་དགོས་ཡོད། རྒྱབ་སྐྱོར་མ་བྱས་ན་ཨ་ནི་ཨན་སབ་སི་ཀ་རའིབ་བྱེད་ཀྱི་ལབ་ནས་སྙིང་རྗེ་ད། ག་རེ་བྱས་འདྲ་ཨ་ནི་ཅེས་བྲིས་བྱས་ར། ད་ལྟ་ཚེ་ལྷ་གི་བི་ཌི་ཡོ་ལྟ་ད་ལབ་འདྲ་ཡོད། ཚེ་ལྷ་གི་བི་ཌི་ཡོ་ལ་ལྟ་ད། ད་ལྟ་མོ་ལ་ཨེ་འདྲ་འདྲ་འདྲ་ཆ་བཞག་མོ་ལ་ག་ལེ་རེད། མི་གི་ཁ་ཤས་ཀྱིས་རྫིག་རྫིག་འགྲོ་ཀོ། ཨ་ནི་མོ་ལ་སིང་གལ་ཝུ་མེན་ལ་སིང་གལ་མ་དར་ལ་བརྙས་བཅོས་བྱས་ཤག་ལབ་ཟེར་རོ། ཨེ་འདྲ་འགྲོ་མང་པོ་བྲིས་ཤག་ཨ་ནི་ངས་མོ་ལ་ལབ་ཡོད་ར། ངས་ཞུ་དོ་བྱུང་སོང་ད། ང་དམ་ཡ་ཡ་མཚན་འགྲོ་མཚན་ཟེར་རོ། ཨ་ལེ་ལེ་ར། ང་འདི་གར་ས་འདི་མ་རེད་ད་ལབ་ཡོད། སྤྱི་ཚོགས་ནང་ལོགས་ལ་མི་སུ་ད་མྱང་འདོད་ན་རོགས་པ་བྱེད་མཁན་ཡོད། ང་མ་རེད་ད་ལབ་རོ། ད་ད་ལྟ་བར་དུ་ཡང་ཁོང་ཚོ་ཨེ་འདྲ་དྲན་གྱི་ཡོད་ས་རེད་སྙིང་རྗེ། ངེད་ཀྱི་ལངས་དགོས་ར། ད་མི་སུ་ལ་གྱོང་ཕོག་འདོད་ན་ངེད་ཀྱི་ལངས་བྱེད་དུས། ཨ་ངས་ལབ་ར། ཨེ་འདྲ་འགྲོ་ངས་འདི་བྱེད་དུས་ང་རང་མིང་ཆེ་ཚོ་ཆགས་ཀྱི་འདུག་ལབ་ར། ཞག་དུ་ཤོར་ལ་ར། ང་རང་ར་ཐུ་མ་ང་ཅིག་མེད་ར། ང་རང་མིང་ཆེ་ཚོ་ཆགས་ཀྱི་འདུག་འདྲ་བྲིས་ར། རྗེས་ལ་མོ་གིས་འདྲ་འགྲོ་བྲིས་ཤག་ག་ལེ་རེད། མོ་ཡི་རླུང་ལངས་བསྡད་འདུག་ག་རེ་ཟེར་ལབ་ན། ད་ངེད་ཀྱི་བརྙན་ཐུང་བཟོས་མེད་ལབ་ར། ཨ་ནི་མོ་གིས་ཨ་ལེ་ག་ཡོད་མ་རེད་འགྲོ་ལབ་ཟེར་ར། ཁྱོད་རང་གི་ལབ་རྒྱུ་བདེན་པ་ད་རེད་འདྲ་འགྲོ་བྲིས་ཤག་ཨ་ནི་རྗེས་ལ་ང་རང་བསམ་བློ་འཁོར་ས། སྙིང་རྗེ་ད་དེ་ར། བསམ་བློ་འཁོར་ར། བརྙན་ཐུང་ཅིག་ལྟ་བཞག་ལབ་ར། ཨ་ནི་མོ་གིས་བརྙན་ཐུང་ལྟ་ཡི་ར། ཚེ་ལྷ་གི་བརྙན་ཐུང་ལྟ། ཚེ་ལྷ་བརྙན་ཐུང་ལྟ་དུས་དངོས་གནས་ཁོ་ར་ཨ་ནི་མོ་རང་གིས་ལབ་ཀྱི་འདུག་ཨ་ནི་ག་རེ་ཟེར་མོ་ལ་བརྙས་བཅོས་བཤད་རྒྱུ་དང་ར། མ་ཞུ་ག་ཊི་ལ་ལ་ང་ཚོ་བོད་པ་མི་གཅིག་གིས་བརྙས་བཅོས་བཏང་སོང་ལབ་ལ་སོགས་པ། ཡང་ཨ་ནི་གཅིག་གིས་འདི་ག་རེ་ཟེར། སི་པན་ཚོང་རྒྱག་མ་དགོས་ལབ་ལ་སོགས་པ་ཡོད། ཨ་འདི་གོ་དུས་དངོས་གནས་ཁོ་ར་ང་ཡང་དངོས་གནས་ཁོ་ར་ཧང་སངས་སོང་ལབ་ར། ད་འདི་ད་ཁ་ལོར་ད། ད་ལུང་པ་ཁ་ལོར་ད་འཛམ་གླིང་ད་ང་ཚོ་རྒྱ་གར་ལུང་པ་རང་དབང་ལུང་པ་ལ་བསྡད་ཡོད་རེད་ཡ། ཨ་ནི་ད་དུང་ག་རེ་ཟེར་མི་འདི་འདྲའི་བརྙས་བཅོས་བྱེད་མཁན་ཐུབ་ཚོད་བྱེད་མཁན་ད་འདི་ཨེ་འདྲ་བྱེད་མཁན་སུ་རེད། ད་དྲང་པོ་ཤོད་ད། ད་ངའི་མི་ཨེ་འདྲ་འགྲོ་ང་ཚོ་བོད་པ་ཡོད་རེད་ལབ་ན་ང་ལབ་ཐུབ་ས་མ་རེད། བཤད་ཐུབ་ས་མ་རེད། ད་ཡིན་ནའི་ཚེ་ལྷ་མོ་རང་གིས་ད་དཔལ་ལྡན་ལྷ་མོ་གི་མནའ་ཟ་འདི་བྱེད་དུས་ད་འདི་རྩེད་མོ་རྩེ་མ་ར་གོང་ས་མཆོག་གི་མནའ་ཟ་གི་འདུག་ར། འདི་མོ་ལ་བརྙས་བཅོས་ཐུབ་ཚོད་བཤད་སོང་ལབ་ནས་ཡ། ད་འདི་དངོས་གནས་ཁོ་ར་མི་བརྙས་བཅོས་བཏང་མཁན་ཐུབ་ཚོད་བཤད་མཁན་དེ་ཚོ་དངོས་གནས་ཁྱོད་རང་ཚོ་དཔེ་ངོ་ཚ་བོ་རེད་ལབ་ར། ཞབས་འདྲེན་རེད་ད་དངོས་གནས་ཁོ་ར། ད་ངས་བརྙན་ཐུང་བརྒྱུད་ནས་ཚེ་ལྷ་ལ་ཨེ་འདྲ་ད་ལབ་ཡ་མེད་ར། འདི་ག་རེ་ཟེར། པུ་ལིས་ཀམ་པི་ལེན་སྤྲད་དགོས་རེད། དེ་འདྲ་འགྲོ་ད་ངེད་ཀྱིས་ལབ་དགོས་ཡ་མི་འདུག་ད་ངེད་ཀྱིས་ར་ཞུ་ཞུ་ལ་འདི་ད་བྱེད་དགོས་ཡ། ཡིན་ནའི་ཁྱོད་རང་གིས་ཁ་ལོ་ར་ད་ད་ལྟ་ཁྱོད་ལ་བྱུང་རྒྱུ་དེ་ཁྱོད་རང་ཡག་ཤོས་ཧ་གོ་ར། ཨ་ནི་བྱུང་ཐུབ་ན་ད་དྲང་པོ་བཤད་ན་ཉེན་རྟོག་པ་འདི་ཚོ་ལ་ཐོ་འགྲོ་སྤྲད་ན་ཡག་པོ་ཡོད་རེད་དྲན་གྱི་འདུག་ར། ཨ་ནི་ཁ་ཅིག་ལབ་ན་མ་འོངས་པ་ཡང་ཁྱེད་རང་གི་སྲོག་ལ་ཉེན་ཁ་ཡོད་སྲིད་ར། ག་རེ་ཧ་གོ་ཕར་ཕྱོགས་ཕྱོགས་མི་དེ་གིས་ད་ཁྱོད་རང་ལ་སྣང་བ་མ་འགྲོ་གི་རྒྱུ་མཚན་ད་འདི་ཚོ་ལབ་ཐུབ་མ་རེད། མི་ང་འགྲོ་ཡིན་ནའི་ར། ད་ང་ལ་དགྲ་བོ་ག་འདྲ་འགྲོ་ཡིན་མིན་ངས་ལབ་ཐུབ་མ་རེད་ད། ཕར་གནོད་ག་རེ་དགོས་ཅིག་སྐྱེལ་མིན་ནའི་ར་ཡ་ཚུར་ང་ལ་རྦད་ཁོ་རང་གདོང་པ་མཐོང་ད་རྣམ་རྟོག་ལངས་བསྡད་མཁན་འདྲ་མང་པོ་ཡོད་སྲིད་ར། ད་འདི་ད་ཚང་མ་ལ་ཡོད་རེད་ར། མི་ཚང་མ་ལ་ཡོད་རེད། ཨ་ནི་ད་ཁྱོད་རང་ལ་བྱུང་རྒྱུ་དེ་ཁྱོད་རང་ཡག་ཤོས་ཧ་གོ་ར། ཚེ་ལྷ་ཁྱེད་རང་ཨ་ནི་ཉེན་རྟོག་པ་ལ་ཁྱེད་རང་གིས་རྩིས་སྤྲད་ཀྱི་ཡོད་ན་འདྲ་ར། འོན་ཏེ་བྱས་དེ་ཁྱོད་རང་ལ་ཐོབ་ཐང་ཡོད་རེད། ག་ཅི་ན་ང་ཚོ་རང་དབང་ལུང་པ་ཡོད་དུས་ར། འདི་ག་ལ་རྒྱ་གར་ཁྲིམས་དེ་འདྲའི་ག་ལ་དཔེ་ཡག་པོ་ཡོད་རེད་ད། ཨ་ནི་ཁྲིམས་དེ་བེད་སྤྱོད་བྱེད་ཐུབ་ན་ཡག་པོ་རེད། ཡིན་ནའི་ཡང་ངེད་ཀྱིས་ག་ལབ་ཡོད་ལབ་ན་ད། ངའི་བརྙན་ཐུང་འདི་ད་རེས་ཚེ་ལྷ་ལ་རྒྱབ་སྐྱོར་ཨ་ཅང་ཅང་ཡོད་པ་བྱེད་ར། ཨ་ནི་དེ་མིན་ད་ལྟ་ད་རྫིག་རྫིག་དགོས་ངེས་འདུག་ཁོང་ཚོ་ལ་ངས་ཡིན་ར། ཁྱོད་རང་ཚོ་དངོས་གནས་དཔེ་ངོ་ཚ་བོ་ཆགས་ཀྱི་རེད་ར། འདི་འདྲའི་ལམ་འདི་དངོས་གནས་ཡག་པོ་མ་རེད། འདི་གུན་ཌ་གར་དི་ལ་ཡོད། འདི་གུན་ཌ་གར་དི་འགྲོ་ཆགས་བསྡད་རེད་ཡ། མི་ལ་སྣང་བ་མ་འགྲོ་ཐུབ་ཚོད་ཤོད། ད་འདི་ཁྱེད་རང་གིས་ད་ལྟ་བྱ་སྤྱོད་བྱེད་རྒྱུ་བརྗོད་རོགས། ཁྱེད་རང་ཚོ་སུ་ཡིན་ན་ད་མི་གསུམ་བཞི་རེ་ཅིག་ལབ་སོང་། འོ་འདི་གི་ཁྱོད་རང་ཚོ་ནང་མི་ལ་སྐད་ཆ་དྲིས་རོགས། སོ་སོ་ནང་མི་སྐད་ཆ་དྲིས། ངའི་ལས་ཀ་བྱེད་དགོས་དེ་བྱ་བ་བྱེད་དགོས་དེ་འགྲིག་ཡོད་རེད་ལབ་བྱེད་རོགས། སྐད་ཆ་དྲིས་དུས་རོགས། ཁྱོད་རང་ཚོ་ཨ་མ་པཱ་ལགས་དངོས་གནས་ཁོ་རང་ཐུགས་ཕམ་གྱི་རེད་དེ། ཁྱོད་རང་འདི་འདྲ་བྱེད་ལ་ཁྱོད་རང་ལ་འུ་ལ་ཚོགས་གཏམ་བཏང་གི་རེད་ཧ་གོ་སོང་། འོ་འདི་གི་ཁྱོད་རང་ཚོ་བྱེད་རྒྱུ་དེ་རྡོག་པོ་གཅིག་འགྲིག་ཡོད་མ་རེད་ད་ལོ། འོ་འདི་ཁྱེད་རང་ཚོ་མཁྱེན་པ་བྱེད་རོགས་བྱེད་རོགས། ད་རྫིག་རྫིག་སྐྱོན་མཁན་དེ་ཚོ་ལབ་ཀྱི་ཡོད། ཨ་ནི་ཡང་ཁོ་རང་ཚོ་ཁ་ལོར་ད་ད་ལྟ་ཡོད་རེད་ད། ལས་ཀ་ཅི་མ་བྱེད་ནས་ད་ཏོག་ཙམ་ཅིག་ཀླད་པ་སྟོང་པ་དེ་དེ་ངས་འཛུགས་དཔེ་སླེབས་ཀྱི་རེད། འདི་རང་བཞིན་གྱིས་སླེབས་ཀྱི་རེད་ད། ད་འདི་ཁྱོད་རང་ཚོ་ནོར་འཁྲུལ་མ་རེད་ད། ཁྱོད་རང་ཚོ་ཁོར་ཡུག་གི་ནོར་འཁྲུལ་རེད། ཁོར་ཡུག་སྡུག་དྲགས་པའི་རྐྱེན་གྱིས་མ་གཞི་ཁོར་ཡུག་འགྱུར་བ་བཏང་དགོས་རེད་ད། དེ་མིན་ཡང་ཨེ་འདྲ་ཕྲག་དོག་ཟ། མི་ལ་རྣམ་རྟོག་ཟ། རོ། ཁྱོད་རང་རྣམ་རྟོག་ཟ་ནས་གཅིག་ར་ཡ་འགྲོ་ཡོད་ན་ཡང་གཅིག་སྐད་ཆ་ལོགས་ཀ་རོ། ར་ཡ་ཐུ་མ་གང་ཅིག་མེད་པ་རོ། ཁྱོད་རང་གཟུགས་པོ་ལ་རོ། ན་ཟུག་བཏང་ཡ་ལ་སོགས་པ། མི་ལ་མཐོང་ཆུང་བྱེད་ན་ཡག་པོ་མ་རོ། ད་འདི་ང་ཚོ་ནང་པ་སངས་རྒྱས་ཆོས་ད་གཡུག་ཞོར་རོ། ཁྱོད་རང་གི་ནང་མི་གི་ལས་འབྲས་བྱུང་ན་ཁྱོད་སྐྱིད་པོ་ཡོང་ས་རེད། འོ་འདི་བསམ་བློ་བཏང་རོ། པེ་རེག་ཊི་ཀལ་ལི་བསམ་བློ་བཏང་། ཨ་ནི་ད་ག་རང་རོ། ཨ་ནི་ཕར་སྤྲད་པ་དེ་ཚུར་རག་གི་རེད་ད། ད་འདི་འཇིག་རྟེན་ཁྱད་ཆོས་རེད་ད། འདི་ལས་རྒྱུ་འབྲས་ལས་རྒྱུ་འབྲས་ང་ལབ་ཀྱི་མེད་ར། མང་པོ་ཅིག་མ་བརྩི་མཁན་ཡིན་ས་རེད། ངས་ཧ་གོ་དེང་སང་ཡོད། ཕར་སྤྲད་གི་ཚུར་རག་གི་རེད་ད། 100%་རག་གི་རེད་ད། འོ་འདི་ཧ་གོ་བ་ཞིག་ལོ། མང་པོ་ཅིག་གིས་ཧ་གོ་མི་འདུག་ཨ་ནི་ཚེ་ལ་ཁྱེད་རང་འགྲོ་ཡོད་ན་སི་པན། ད་ལྟ་ཡག་པོ་འགྲིམ་གྱི་འདུག་མུ་མཐུད་ནས་ཡོད། མུ་མཐུད་ནས་བཙོང་རོགས་བྱེད། སེམས་ཤུགས་མ་ཆག་རོགས་བྱེད་རོགས། ཨ་ནི་ང་རང་འགྲོ་ཡིན་ན་སྨོན་ལམ་ཡོད་ད། སི་པན་བཙོང་མཁན་སུ་འདྲ་ཅིག་ཡིན་ན་རོགས། ང་རང་ཚོ་བོད་པ་གཅིག་པ་ཡིན་པའི་ཆ་ནས་ཡོད། ཨ་ནི་བོད་པ་གཅིག་པ་ད་གཡུག་ཞུ་ད། མི་སུ་འདྲ་ཅིག་ཡིན་ན་ཚོང་ག་འདྲ་གང་འདྲ་ཅིག་རྒྱག་གི་ཡོད་ན་རོགས། ཚང་མ་ལ་ད་ཚོང་ཡག་པོ་ཡོང་བ་ཞུ་ད། སྤྱི་བཏང་ནས་ཚོང་ལས་དེ་བརྒྱབ་ཚར་ན་ཡ་ཚོང་ཡག་པོ་ཡོང་ཡ་རེད། ཡོང་ཡ་ད་100%་འགྲོ་རེད་ཡ། དཀའ་ལས་བརྒྱབ་ཚར་ན་རོགས། ཨ་ནི་ལག་པ་སྟོང་པ་ད་བཏང་གི་མ་རེད་དཀོན་མཆོག་གིས་རོགས། ཨ་ནི་ད་ག་ནང་བཞིན་ཧ་གོ་རོགས། ཨ་ནི་སོ་སོ་ལག་པ་སྟོང་པ་བསྡད་མཁན་དེ་ཚོ་ཡོད་ཁ་ལོ་ལས་ཀ་ཅི་མ་བྱེད་བསྡད་མཁན་དེ་ཚོ། ཨ་ནི་ངས་ལབ་ཀྱི་ཡོད། སྔོན་མ་ནས་ལབ་ཀྱི་ཡོད། ངེད་ཀྱིས་མི་གཞན་པ་ལ་ད། དཔེ་ལེ་འགྲོ་བཤད་བྱས་པེ་ཤ་རག་བསྡད་མཁན་ཡོད་ར། སོ་སོ་སྤུན་ཀྱག་ལ་དཔེ་ལེ་བཤད་ཀྱི་ཡོད་ནའི་འདྲ། སོ་སོ་གྲོགས་པོ་ལ་དཔེ་ལེ་བཤད་ཀྱི་ཡོད་ནའི་འདྲ་ར། དེ་འདྲའི་པེ་ཤ་ཐོབ་བསྡད་ཀྱི་འདི་ཚོ་ཁྱོད་རང་མི་ཚེ་བཟོ་གི་མ་རེད་ད། འོ་འདི་ཨ་ནི་སྤྱི་ཚོགས་ག་པར་འགྲོ་ན་དེ་འདྲའི་དཔེ་མང་པོ་རེད་ད། ང་ཚོ་བོད་པ་གཅིག་པོ་མ་རེད་ད། རྒྱ་གར་ཚང་མ་ག་པར་ཡིན་ན་ཡོད་རེད་ད། དེ་འདྲ་མང་དྲགས། ཨ་ནི་སྒང་ལ་བསྡད་མཁན་འདི་ཚོ་ཡ་འགོ་ཁྲིད་བྱེད་མཁན་འདི་ཚོ་མགོ་སྐོར་བཏང་། ཨ་ནི་ལུང་པ་དེ་དཔེ་འཐུས་ཤོར་ད་ག་རང་འགྲོ་གི་རེད་ད། ང་ཚོ་མི་རེ་རེ་རེ་ལ་འགན་ཡོད་རེད། མི་རེ་རེ་རེ་འགན་ཡག་པོ་ཅིག་འཁྱེར་རོགས། ཨ་ནི་སོ་སོ་གི་ལས་འགན་དེ་ཏག་ཏག་བསྒྲུབས་ན་ཨ་ནི་དཀའ་ལས་དེ་འདྲ་སླེབས་ཀྱི་མ་རེད། ཨ་ནི་འོ་དེ་མཁྱེན་པ་བྱེད་རོགས་བྱེད་རོགས། ཨ་ནི་ངེད་ཀྱི་བརྙན་ཐུང་ད་འོ་དེ་འགྲོ་ཡིན། ཚེ་ལ་མོ་རང་ལ་སཔ་པོར་ཊི་གི་རྣམ་པ་རོགས། ཚེ་ལ་ཁྱོད་རང་སེམས་ཤུགས་ཆག་གི་རེད་དྲན་གྱི་མི་འདུག་རོགས། ཨ་ནི་གལ་སྲིད་ཁྱོད་རང་ལ་འདི་འདྲས་ད་འཇིགས་སྐྲག་ཨེ་འདྲས་ཞེད་སྣང་ཚ་པོ་བསྐོས་ན་ཁྱོད་རང་ཧ་གོ་རོགས། ཁྱོད་རང་ཤེས་ཀྱི་རེད་ད། ཁྱོད་རང་ལ་བྱུང་གི་དེ་ཁྱོད་རང་ཡག་ཤོས་ཧ་གོ་རོགས། ཨ་ནི་ཁྱོད་རང་བརྙན་ཐུང་བཟོ་དེ་དཔེ་ཡག་པོ་རེད་ད། དངོས་གནས་ཁོ་རང་རོགས་བློ་ཁོག་ཆེན་པོ་རེད། ང་རང་ཡང་ཁྱོད་རང་རྒྱབ་སྐྱོར་ཡོད་རོགས། ད་ག་ནང་བཞིན་ངེད་ཀྱི་ད་ལྟ་བར་དུ་ཡ། མི་སུ་འདྲ་བྱས་ན་ད་ཡུ་ཊུབ་ནང་ཧ་གོ་ར། ཁྱོད་རང་ཚོ་ད་ངས་ཅིག་བརྙན་ཐུང་གཟིགས་དེ་ངས་ཧ་གོ་ར། ད་མྱང་འདི་གོ་ཚང་མར་ངས་རོགས་པ་བྱེད་གོ་ར། ད་མི་སུ་ལ་བརྙས་བཅོས་ཤོར་ན་ངས་ཚང་མའི་ཁར་ལངས་གོ་ར། ད་ང་རང་གི་ལྟ་ཕྱོགས་ད་ག་རང་ཡིན། ད་མི་རྡོག་རྫིས་བརྒྱབ་ནས་མནན་ས་ལ་ངས་རྩ་བ་ཉིད་ནས་མནན་གྱི་མ་རེད། ད་འོ་འདི་མཁྱེན་རྟོགས་གནང་རོགས་བྱེད་ར། མུ་མཐུད་ནས་ད་ག་རང་བུ་ཡ་རབས་ད་ག་རང་བསྡད་ཀྱི་རེད། ད་ཨ་ནི་སུ་གང་ཅིག་རྡོག་རྫིས་རྒྱག་གི་འདི་ཡོད་མ་རེད། ད་ཐོབ་ཐང་ཡོད་མ་རེད། ད་མི་གཅིག་ཁར་མི་གཅིག་ལ་མིང་ཆད་ངན་པ་བཟོས་རོགས། ཨ་ནི་འདི་འདྲའི་ང་འདི་འདྲའི་རིགས་ད་ང་ཁྱོན་ནས་དགའ་གི་མེད་རོགས། ཨ་ནི་ཧ་གོ་ར། ད་ང་ངོ་ཤེས་འདི་ངན་ཚོ་ཧ་གོ་རོགས། ཨ་ནི་ཁྱོད་རང་ཚོ་དངོས་གནས་ཁོ་རང་འགྲོ་གི་མ་རེད་ལན་རོགས། ཁྱོད་རང་ཚོ་ད་ལྟ་ཁྲིམས་དང་འདི་འདྲའི་མང་ཆེ་གཏུག་ཡོད་མ་རོགས། ཨ་ནི་ད་ག་ནང་བཞིན་ག་རེ་ཟ་སོ་སོ་ག་ལ་བྱུང་མེད་དུས། མགོ་ཚོས་མི་འདུག་མང་པོ་ཅིག་གིས་རོ། ཨ་ནི་ཁ་ཤས་ཡ་པེ་ཤ་ཞེ་པོ་ཡོད་ཁྲིན་རང་ཤི་འགྲོ་མེད་དོ་དོ་བྱེད་ཀྱི་འདུག་འོ་འདི་མཁྱེན་པ་བྱེད་དགོས་རེད་ད། འོ་འདི་གི་ཨ་ནི་ང་ཚོ་ད་ལྟ་བོད་པའི་བུད་མེད་ཅིག་རོ། མོ་རང་དཀའ་ལས་བརྒྱབ་རོ། ཚོང་ཡག་པོ་ཅིག་རྒྱག་སྡོད་དུས་མིག་ལྟ་བྱེད་ཀྱི་ད་ལས་ཀ་འགྲོ་ཅིག་ཆགས་སྡོད་ར་མ་གཞི་འདི་མ་རོ། རྐང་པ་འཐེན་གྱི་ལས་ཀ་མ་རོ། འདི་འདྲས་འདི་འདྲས་བྱ་བ་བྱེད་ཡ་མ་རོ་ད། ང་རང་ཚོ་བོད་པ་ནང་དེ་འདྲའི་མི་ཨེ་འདྲ་འགྲོ་ཡོད་ལབ་ན་དངོས་གནས་ཁོ་རང་ང་རང་བོད་པ་ངོ་ཚ་ཡ་རོ་མ་རེད། ཨ་ནི་ལུང་པ་གཞན་པ་མི་ལ་ཁ་བཏང་ཡ་གི་དེ་ཆ་མི་འདུག་ཨ་ནི་ད་ང་ཚོ་བོད་པ་ནང་ད་དེ་འདྲའི་མང་དུ་མང་དུ་འགྲོ་གི་འདུག་བྱེད་མཁན། ཨ་ནི་ད་དེ་ད་ལྟ་ཨེ་འདྲ་བརྙས་བཅོས་བཏང་བྱེད་མཁན་འདུག་ཁོ་ཚོ་འགྲམ་འགྲོ་གི་རོ། སྐད་ཆ་རྡོག་རྩ་གཅིག་སྒྲིལ་སྐད་ཆ་བཤད་ཀྱི་རེད་ད། རྡོག་རྩ་གཅིག་སྒྲིལ་ལས་འདི་ཨེ་འདྲ་འགྲོ་བྱེད་ན་རྡོག་རྩ་གཅིག་སྒྲིལ་སྐད་ཆ་ཆག་གོ་མ་རེད་ད། སྐད་ཆ་འགྲུབ་གོ་མ་རེད། འོན་ཏེ་ཁྱེད་རང་ཚོ་ཧ་གོ་བ་བྱེད། ཨ་ནི་ད་ལྟ་མི་བརྙས་བཅོས་བཏང་མཁན་ཚོ་ཁོ་ནང་འགྲོ་ན་སྐུ་མདུན་སྐུ་པར་ཆེ་ཐག་ཆོད་ཡོད་ཀྱི་རེད། མཆོད་བཤམས་གསེར་ག་ཅིག་ཡིན་འགྲོ། ཨ་ནི་གུ་རུ་རིན་པོ་ཆེ་གི་སྐུ་གསེར་ག་ཅིག་བཞག་གི་ཡོད་འགྲོ་ཨ། ནང་ལ་ར། ཨ་ནི་སངས་རྒྱས་འོད་དཔག་མེད། འཕགས་པ་སྤྱན་རས་གཟིགས། ཁོང་རྣམ་པས་མཆོད་བཤམས་སྐོར་གསེར་ག་ཅིག་ཡིན་འགྲོ་རོ། ལྟ་སྲོལ་ཡོད་མ་རེད་ད། དཀོན་མཆོག་གསུམ་ཨེ་འདྲ་བྱེད་ཚར་ན་རོ། བྱེད་ཚར་ན་ཨ་ནི་ཁྱོད་རང་ཚོ་ཆོས་ག་ཚོད་མོ་ག་ཚོད་བྱེད་ནས་ཡོད། ལྟ་སྲོལ་ཡོད་མ་རེད། ཨ་ནི་སྐུ་མདུན་ལ་སྐྱབས་སུ་ག་ཚོད་མོ་ག་ཚོད་ལབ་ནས་ལྟ་སྲོལ་ཡོད་མ་རེད། ང་ཚོ་བོད་རང་བཙན་གཙང་མ་ཡིན་ལབ་ན་ལྟ་སྲོལ་ཡོད་མ་རེད། ཨ་ནི་ང་ཚོ་བོད་པ་ཡིན་ལབ་ན་ལྟ་སྲོལ་ཡོད་མ་རེད་ད། དཀོན་མཆོག་གསུམ་ག་ཅི་ལབ་ན་བོད་པའི་མིང་མཛད་དགོས་རེད་ད། འོན་ཏེ་མཁྱེན་པ་གནང་རོགས་བྱེད་རོགས། འོན་ཏེ་ཡིན་ད། ད་ངའི་བརྙན་ཐུང་ད་ག་རང་ཡིན་ད། འདི་ཁོ་རང་ཚོ་རང་ཆེད་དུ་ཡིན་ག་ལེ་རེད། བརྙས་བཅོས་བཏང་མཁན་འདུག་ཁྱོད་རང་ཚོ་ཏོག་ཙམ་ད་མིག་གདངས་རོགས། སེམས་པ་བཟང་བྱེད་རོགས་བྱེད་རོགས། མ་རེད། ཁྱོད་རང་ཚོ་འགྲམ་འགྲོ་ན་སྐུ་མདུན་བཀའ་སློབ་ཁྱོད་རང་ཚོ་ངས་དྲང་པོ་ཤོད། ང་མི་དེ་འདྲའི་རིགས་དེ་ངས་ཧ་གོ་གོ་རོགས། ད་ལབ་ཉེས་གྲུང་མི་འདུག་སྙིང་རྗེ་ཡང་སྙིང་རྗེ་སེམས་སྐྱོ་གོ་རེད་དྲན་བྱེད་རོགས། ཝ་ཙེབ་ནང་ལ་ཁྱོད་རང་ཚོ་གི་སྐུ་མདུན་གྱི་འདི་ག་ས་བཀའ་སློབ་མང་ཤོས་ཤེར་བྱེད་མཁན་གྲས་ཡིན་གྱི་རེད། འོན་ཏེ་གི། ཨ་ནི་འདི་འདྲ་ཤེར་འགྲོ་བྱས་ནས་ཁྱོད་རང་ཚོ་ལ་རག་ཡ་ག་རེ་དགོས་ཀྱི་ཡོད་མ་རེད་ད། གཙོ་བོ་དེ་སོ་སོ་གི་བྱ་བ་དེ་སོ་སོ་ཁྱེར་འགྲོ་ཡ་རེད་ད། ཨའོ་ཟེར། ད་ལྟ་འདི་འདྲ་བྱེད་རྒྱུ་དེ་དངོས་གནས་ཁོ་རང་སྡིག་པའི་ལས་རང་རེད་ད། མི་གཅིག་གི་སེམས་པ་བསད། མི་གཅིག་ལ་དངངས་སྐྲག་སྐྱེ་བཅུག་ཞེད་སྣང་སྐྱེ་བཅུག་དེ་འདྲ་བྱས་ན་དེ་བདུད་ལས་རེད་བ། འདི་གཙང་མ་གཙང་རྐྱང་རེད་བ། ད་འདི་ལ་འདི་འདྲ་འགྲོ་ཡོད་མ་རེད་ད། སྔོན་མ་ངས་ཅིག་ནང་མི་ལ་བརྙས་བཅོས་བཏང་ས་ངས་ཕར་བརྙས་བཅོས་བཏང་ཡ་ལས་དེ་དགྲ་ཤ་གི་ཆོ་ཡོད་མ་རེད་ད། དངོས་གནས་ཁོ་རང་ད་ལྟ་བར་དུ་དམག་དང་ད་ང་ཚོ་ལོ་རྒྱུས་ནང་ཡོད་རེད་བ། དེ་འདྲ་བྱེད་ཀྱི་རག་ཡ་ག་རེ་འདུག་རག་ཡ་ཐུག་པ་གང་ཡོད་མ་རེད་ད། ཨ་ནི་སྐྱིད་པོ་བཏང་མཁན་གཅིག་གིས་བཏང་བསྡད་རེད་ཡ། ཨ་ནི་ཁྱོད་རང་ཚོ་ལ་རག་ཡ་ག་རེ་དགོས་ཀྱི་ཡོད་མ་རེད་ད་ལེ། འོན་ཏེ་ཧ་གོ་བྱེད་ར་སྐུ་མཁྱེན། ད་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་ལོ་ང་ཚོ་བོད་པ་ཡིན་ཚར་བའི་རྗེས་ལ་སྐུ་མཁྱེན་སེམས་པ་བཟང་བྱེད་རོགས་བྱེད་ཡ། ཨ་ནི་ད་ཅིག་ཡ་མིང་ཚོ་བོ་བཟོ་མཁན་མང་པོ་སླེབས་ད། དེ་ཚོ་གཙང་མ་བཟོས་ཏེ་ང་ཚོ་ལས་འགན་རེད་མ་རེད། ད་ང་ཡུ་ཊུབ་ཅིག་བཟོ་དགོས་རེད་ད། ཨིན་ཕུ་ལུ་ཨེན་སར་འདྲ་བོ་ཅིག་ཆགས་བསྡད་རེད་ད། ཆུང་ཆུང་ཆགས་བསྡད་རེད་ཡ། ངའི་སྐད་ཆ་ཉན་རོགས་བྱེད་ཡ་སྐུ་མཁྱེན་ཡ། ངེད་ཀྱིས་ད་ག་ར་དེ་རེ་བ་རྒྱག་གི་ཡོད། དེ་མིན་ང་མི་གཅིག་གང་མ་རེད་ར། ང་རང་དེ་ར་དེ་ལ་སྐྱིད་ཐག་ཆོད་བསྡད་ཡོད། དངོས་གནས་ཁོ་རང་གནས་སྐོར་ར། ཁྱོད་རང་ཚོ་ཁ་སང་མཇལ་ཡོད་ཀྱི་རེད། ཨ་ནི་གུ་རུ་རིན་པོ་ཆེ་གི་དབུ་ཞྭ་མཇལ་ཡོད་ཀྱི་རེད་ཡ། ཨ་ནི་མཇལ་མེད་ན་ཡོད་ད་ལྟ་ངེད་ཀྱི་བརྙན་ཐུང་གོང་གི་བརྙན་ཐུང་ནང་ཡོད་རེད། བླུགས་ཡོད་རེད་ད། ངའི་ཀྲུ་ཀྲིང་བརྙན་ཐུང་མང་པོ་བླུགས་ཡོད་རེད་ད། གནས་ག་ཅིག་ད་ད་ལྟ་ཙིཏྟ་པུ་རི་འདི་སྒང་ལ་ད་ཡ་ད་ལྟ་ཏོག་ཙམ་སྐད་ཆ་ཞིག་འདུག་ར་བ། འགྲོ་བསྡད་ཤག་འོན་ཏེ་ངས་རྗེས་མའི་ལེ་ཚན་ནང་བླུགས་ཡ་ཡིན་ར་བ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན་ད། སྐུ་མཁྱེན་གོ་མཁན་གཅིག་ཡིན་ན་སྐུ་མཁྱེན་གོ་རོགས་བྱེད་ར་བ། ཨ་ནི་འོ་ནི་བརྙན་ཐུང་འདི་ངས་ད་ག་རང་ཆེད་དུ་ཡིན་ད་ར། ད་སྐུ་མཁྱེན་ཐུབ་ཚོད་བརྙས་བཅོས་འདི་འདྲས་མ་བཏང་རོགས་བྱེད། ཡག་པོ་ཡོད་མ་རེད་ར། དེ་འདྲའི་རིགས་དུ་ཡག་པོ་ཁྱོན་ནས་ཡོད་མ་རེད། པིག་ཅར་ཕར་དུ་བཞག་རོགས་བྱེད་ལེ། པིག་ཅར་ཡོད་ར། པིག་ཅར་ནས་མི་བསད་གཏུབ་བྱེད་དང་ང་ཚོ་སྐྱིད་པོ་བཏང་གི་ཡོད། དངོས་གནས་རི་ཡལ་ལའིཕ་ནང་འདི་མ་རེད་བ། འོ་འདི་གི་རིལ་ལའིཕ་ལབ་ར་བ། འོ་འདི་མཁྱེན་པ་གནང་རོགས་བྱེད་ར། བརྙན་ཐུང་ད་ག་ཙམ་ཡིན། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པ་ཡོང་རྒྱུ་དུ་ཞེས་སྨོན་འདུན་དང་བཅས། བོད་རྒྱལ་ལོ།